དེ་ནས་ད་རིང་ང་ཚོ་དེ་ད་སློབ་ཚན་12བར་དུ་སྦྱངས་པའི་ཡི་གེ་དང་ཚིག་བསྐྱར་སྦྱོང་གནང་ཡ་ཡིན། We are going to have review what we have learned till lesson 12. Okay. So ད་འདི་ག་རེ་རེད་ཟེར་ན། དང་པོ་འདི་གསལ་བྱེད་ཀ་རེད། འདི་དབྱངས་ཞབས་ཀྱུ་རེད། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། འདི་ཁ་རེད། ཨ་ནི་དབྱངས་ན་རོ་རེད། ཁ། ན་རོ་ཁོ། ཁ། ན་རོ་ཁོ། ད་ཡི་གེ་སྦྱངས་པའི་སྐབས་ལ་དང་པོ་འདི་ཁ་ཡིན་པ་ཧ་གོ་དགོས་རེད། དེ་ནས་ཁ་ལ་དབྱངས་ན་རོ་ཆགས་པ་ཡིན་ན་ཁ། ན་རོ་ཁོ། ཨ་ནི་ཁ་ན་རོ་ཁོ་ཟེར་ན་ག་རེ། What does ཁོ mean? ཁ་ན་རོ་ཁོ། ཁ་ན་རོ་ཁོ་ཟེར་ན། He, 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 he is Tibetan. He is at the monastery. ཁ་ན་རོ་ཁོ། ཁོ་ཟེར་ན། He, དབྱིན་ཇིའི་སྐད་ལ། He, he is. འདི་ག་རེ་རེད། འདི་གསལ་བྱེད་ག་རེད། ག། འདི་དབྱངས་ན་རོ་རེད། ག། ན་རོ་གོ། ག་ན་རོ་གོ་ཟེར་ན། To hear. I heard about it. ག་ན་རོ་གོ། I didn't hear about it. ག་ན་རོ་གོ། གོ་ཟེར་ན། To hear. ད་འདི་ང་རེད། ང་ལ་དབྱངས་ན་རོ་ཆགས་པ་ཡིན་ན། ང་ན་རོ་ངོ། ན་རོ་གི་དབྱིན་ཇི་གི་vowel O ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད། ང་ན་རོ་ངོ། ངོ་ཟེར་ན། Face. ང་ན་རོ་ངོ་ཟེར་ན་face རེད། དེ་ནས་འདི་ཅ་རེད། ཅ། གི་གུ་ཅ་ལ་གི་གུ་སྦྱར་བ་ཡིན་ན། ཅ་གི་གུ། ད་བོད་སྐད་སྦྱང་མཁན་ཚོས་ཅ་གི་གུ་འདི་རེད་ལབ་པ་མང་པོ་གོ་ཡོད་ན། ཅ་གི་གུ་ཅི་ཟེར་ནས་ལས་སླ་པོའི་ངང་ནས། Easily. ལས་སླ་པོའི་ངང་ནས་ལབ་ཐུབ་ཀྱི་རེད། ཅ་གི་གུ་ཅི། དེ་ནས་ད་འདི་དང་པོ་ཡི་གེ་ཆ་ཡིན་པ་ཧ་གོ་དགོས་རེད། ཆ་ལ་དབྱངས་ཞབས་ཀྱུ་སྦྱར་བ་ཡིན་ན། ཆ་ཞབས་ཀྱུ་ཆུ། འདི་ཞབས་ཀྱུ་གི་དབྱིན་ཇི་གི་vowel U ནང་བཞིན་ལས་ཀ་བྱེད་དགོས་རེད། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་ཟེར་ན་ག་རེ། What does ཆུ mean? ཆུ་ཟེར་ན། Water. ཆུ་ཟེར་ན་water རེད། ཇ། vowel འགྲེང་བུ། ཇ་འགྲེང་བུ་ཇེ། འདི་དང་པོ་ཡི་གེ་ཇ་ཡིན་པ་ཧ་གོ་དགོས་རེད། ཇ་ལ་དབྱངས་འགྲེང་བུ། vowel འགྲེང་བུ་སྦྱར་ན་ཇ་འགྲེང་བུ་ཇེ། འདི་ཉ་རེད། ཉ། ཉ་ལ་ན་རོ་སྦྱར་བ་ཡིན་ན། ཉ་ན་རོ་ཉོ། ཉོ་ཟེར་ན་ག་རེ་རེད། What does ཉོ mean? ཉོ་ཟེར་ན། Verb to buy. I bought a car. To buy. ཉོ་རེད། དེ་ནས་ཏ། ན་རོ། ན་རོ་འདི་གི་དབྱིན་ཇི་vowel O ནང་བཞིན་ལས་ཀ་བྱེད་དགོས། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ། ཐ་གི་གུ་ཐི། ཐ་གི་གུ་ཐི། ད། ད་འགྲེང་བུ་དེ། དེ་ཟེར་ན། The monastery, the school. It is, it, the. ད་འགྲེང་བུ་དེ་རེད། ན་ཞབས་ཀྱུ། ན་ལ་ཞབས་ཀྱུ་སྦྱར་བ་ཡིན་ན། ན་ཞབས་ཀྱུ་ནུ་ལབ་ཐུབ་པ་དགོས་རེད། ན་ཞབས་ཀྱུ་ནུ། པ་གི་གུ་པི། པ་ལ་གི་གུ་སྦྱར་བ་ཡིན་ན། པ་ པ་གི་གུ་པི། ཕ། Aspirate. Soft. ཕ། ཕ་འགྲེང་བུ་ཕེ། པ། ཕ། ཕ་འགྲེང་བུ་ཕེ། བ། ཞབས་ཀྱུ། བ་ཞབས་ཀྱུ་བུ། བུ་ཟེར་ན། བུ་ཟེར་ན་ག་རེ་རེད། What does བུ mean? བུ་ཟེར་ན། A son or a boy. བ་ཞབས་ཀྱུ་བུ། མ། ན་རོ་མོ། ན་རོ་གི་དབྱིན་ཇི་གི་ཝ་ཝལ་ཨོ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད། མ་ན་རོ་མོ། མོ་ཟེར་ན་ག་རེ་རེད། མོ་ཟེར་ན་དབྱིན་ཇི་སྐད་ལ་SHE, she, she is at the office. She. མ་ན་རོ་མོ་རེད། ཙ། ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཚ། ཚ་ན་རོ། ན་རོ་གི་དབྱིན་ཇི་གི་ཝ་ཝལ་ཨོ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད། ཚ་ན་རོ་ཚོ། ཚོ་ཟེར་ན་ག་རེ་རེད། ཚོ་ཟེར་ན། Pluralizer. དཔེར་ན། I singular, we plural, ང་ཚོ། He pluralizer, they, ཁོང་ཚོ། ཚོ། ཚོ་ཟེར་ན། Pluralizer མང་ཚིག་རེད། མང་ཚིག pluralizer མང་ཚིག plural། ཛ་གི་གུ་ཛི། ཛ་གི་གུ་ཛི། ཝ་ཞབས་ཀྱུ་ཝུ། ཝ་ཞབས་ཀྱུ་ཝུ། ཞ་གི་གུ་ཞི། ཞ་གི་གུ་ཞི་ཟེར་ན་ག་རེ་རེད། What does ཞི mean? ཞི་ཟེར་ན། Peace, PEACE, peace. ཞ་གི་གུ་ཞི། ཟ་འགྲེང་བུ་ཟེ། ཨ་ནི་འདི་ན་རོ་ཡིན་པ་ཧ་གོ་དགོས་རེད། འ་ན་རོ་འོ། འོ་ལབ་ཐུབ་པ་དགོས་རེད། འ་ན་རོ་འོ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ར་གི་གུ་རི་ཟེར་ན་དབྱིན་ཇིའི་སྐད་ལ་ག་རེ་རེད་ཟེར་ན། དབྱིན་ཇིའི་སྐད་ལ་mountain། རི། Mountain། ར་གི་གུ་རི་རེད། ལ། དང་པོ་འདི་ལ་ཡིན་པ་ཧ་གོ་དགོས་རེད། ཨ་ནི་ལ་ལ་ན་རོ་སྦྱར་བ་ཡིན་ན་ལ་ན་རོ་ལོ། ལོ་ཟེར་ན་ག་རེ། What does ལོ mean? ལོ་ཟེར་ན། Year or age. ལོ་རེད། ཤ། ཞ་གི་གུ་ཞི་ཟེར་ན་peace། ཟ་འགྲེང་བུ་ཟེ། འ་ན་རོ་འོ། ཡ་ཞབས་ཀྱུ་ཡུ། ར་གི་གུ་རི། རི་ཟེར་ན་mountain། ལ་ན་རོ་ལོ་ཟེར་ན། ལ་ན་རོ་ལོ་ཟེར་ན། Year or age. Age. AGE, age. ཤ་འགྲེང་བུ་ཤེ། ས་ཞབས་ཀྱུ་སུ། སུ་ཟེར་ན་who. Who is he? Who is at your home? Who. Who said it? Who རེད། ས་ཞབས་ཀྱུ་སུ། ད་འདི་སྟོན་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ལ། ཧ་གི་གུ་ཧི། འ་ན་རོ་འོ། དེ་འདྲ་བྱས་བྱས། ད་གཅིག་ཁྱེད་རང་ཚོས་བསྐྱར་སྦྱོང་གནང་ཡ། Review, to review དཔེ་གལ་ཆེན་པོ་རེད། It's very important to have review. ད་ག་རེ་ཟ། དེ་ནས་ད་ཏོག་ཙམ་མགྱོགས་པོ་མགྱོགས་པོ་ལབ་ཐུབ་ཀྱི་འདུག་གས། ཀ་ཞབས་ཀྱུ་ཀུ། ཁ་ན་རོ་ཁོ། ག་ན་རོ་གོ། ང་ན་རོ་ངོ། ཅ་གི་གུ་ཅི། ཆ་ཞབས་ཀྱུ་ཆུ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། ཏ་ན་རོ་ཏོ། ཐ་གི་གུ་ཐི། ད་འགྲེང་བུ་དེ། ན་ཞབས་ཀྱུ་ནུ། པ་གི་གུ་པི། ཕ་འགྲེང་བུ་ཕེ། བ་ཞབས་ཀྱུ་བུ། མ་ན་རོ་མོ། ཙ་འགྲེང་བུ་ཙེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཝ་ཞབས་ཀྱུ་ཝུ། ཞ་གི་གུ་ཞི། ཟ་འགྲེང་བུ་ཟེ། འ་ན་རོ་འོ། ཡ་ཞབས་ཀྱུ་ཡུ། ར་གི་གུ་ར་གི་གུ་རི། ལ་ན་རོ་ལོ། ཤ་འགྲེང་བུ་ཤེ། ས་ཞབས་ཀྱུ་སུ། དེ་འདྲ་ཀློག་ཐུབ་ཀྱི་འདུག་གས། དེ་ནས་ཡང་སྤུ་གུ་ཚོ་ལ་འོག་ནས་ཡར། Back to front. ས་ཞབས་ཀྱུ་སུ། ཤ་འགྲེང་བུ་ཤེ། ལ་ན་རོ་ལོ། ར་གི་གུ་རི། ཞ་གི་གུ་ཞི། ཟ་འགྲེང་བུ་ཟེ། འ་ན་རོ་འོ། ཡ་ཞབས་ཀྱུ་ཡུ། ཝ་ཞབས་ཀྱུ་ཝུ། ཛ་གི་གུ་ཛི། ཚ་ན་རོ་ཚོ། ཙ་འགྲེང་བུ་ཙེ། པ་གི་གུ་པི། ཕ་འགྲེང་བུ་ཕེ། བ་ཞབས་ཀྱུ་བུ། མ་ན་རོ་མོ། ན་ཞབས་ཀྱུ་ནུ། ད་འགྲེང་བུ་དེ། ཐ་གི་གུ་ཐི། ཏ་ན་རོ་ཏོ། ཅ་གི་གུ་ཅི། ཆ་ཞབས་ཀྱུ་ཆུ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། ང་ན་རོ་ངོ། ག་ན་རོ་གོ། ག་ན་རོ་གོ། ཀ་ཞབས་ཀྱུ་ཀུ། ཁོ་ཟེར་ན་ག་རེ། ཁོ་ཟེར་ན་ཧི་རེད། གོ་ཟེར་ན་ག་རེ་རེད། གོ་ཟེར་ན་to hear. ང་ན་རོ་ངོ་ཟེར་ན་ག་རེ་རེད། ངོ་ཟེར་ན་face. ཆ་ཞབས་ཀྱུ་ཆུ། ཆུ་ཟེར་ན་ག་རེ་རེད། ཆུ་ཟེར་ན་water. ཉ་ན་རོ་ཉོ། ཉ་ན་རོ་ཉོ་ཟེར་ན་ག་རེ་རེད། ཉ་ན་རོ་ཉོ་ཟེར་ན་to buy. ད་འགྲེང་བུ་དེ། ད་འགྲེང་བུ་དེ་ཟེར་ན་ག་རེ། The, it. The monastery, it is in India. The, it. ན་ཞབས་ཀྱུ་ནུ། ཨ་ནི་བ་ཞབས་ཀྱུ་བུ་ཟེར་ན་ག་རེ་རེད། བུ་ཟེར་ན་a son or a boy. ཨ་ནི་ཚ་ན་རོ་ཚོ། ཚ་ན་རོ་ཚོ་ཟེར་ན་ག་རེ། Pluralizer. I singular, we ང་ཚོ། He ཁོ། ཁོ། They ཁོ་ཚོ། Likewise, pluralizer. House, houses. ཛི། ཛ་གི་གུ་ཛི། ཝ་ཞབས་ཀྱུ་ཝུ། ཨ་ནི་ཞ་གི་གུ་ཞི། ཞ་གི་གུ་ཞི་ཟེར་ན་peace. ཨ་ནི་འདི་ན་ག་རེ། ར་གི་གུ་རི་ཟེར་ན་mountain. ལ་ན་རོ་ལོ། ལོ་ཟེར་ན་ག་རེ། ལོ་ཟེར་ན་year or age. ས་ཞབས་ཀྱུ་སུ། སུ་ཟེར་ན་ག་རེ། སུ་ཟེར་ན་who. Who is at the office. དེ་འདྲ་བྱས་བྱས་ཡང་ནས་ཡང་དུ། Again and again. ཡང་ནས་ཡང་དུ་བསྐྱར་སྦྱོང་གནང་དགོས་རེད། བསྐྱར་སྦྱོང་གནང་པ་ཡིན་ན་ཨ་ནི་ལས་སླ་པོ་ཡོང་གི་རེད། དེ་འདྲ་བྱས་བྱས་ཁྱེད་རང་ཚོས་འདི་ཨ་བ་ཚོ་ལ་ཐེངས་གཅིག་མ་ཡིན་པ་ཐེངས་ཁ་ཤས་ཁྱེད་རང་ཚོས་འདི་ལྟ་བཅུག་གནང་ད། ཨ་ནི་ཁོང་ཚོ་ལ་འདི་ལས་སླ་པོ་ཡོང་གི་རེད། དེ་འདྲ་བྱས་བྱས་དེ་རིང་གི་བསྐྱར་སྦྱོང་དེ་འདི་རང་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།